ད་ལྟ་ང་ཚོ་སྤོ་བོ་པཱ་ལགས་ནང་འགྲོ་བསྡད་ཡོད། ཨ་ནི་འདྲ་གྲང་མོ་འདུག་གནམ་གཤིས། འགྲོ་ཤི་ད་བེལ་དུ་ཤི། ད་རྒྱུག་ད། མོ་ཡི་སྣ་བུག་ང་ཚོ་ཆམ་པ་རྒྱག་ད་ར་མ། སྣ་བུག་གཅིག་ཏུ་གཅིག་ཏུ་བདེ་སྐྱིད་དང་མ་མ་ང་གཉིས་ཀ་སྣ་བུག་ལ་བེ་སིལ་བྱུ་རུ་བྱུ་ཚེ་རེ་ཞིག་ཏུ། ཁ་ཅིག་ན་སྣ་བུག་ཊི་ཤུ་པེ་པར་གྱི་ཕྱི་གཅིག་གི་ཡུལ་དེ་སྣ་བུག་ད་དེ་དེ་ལ་ད་མ་ཆ་ས་ད་དེར་མ་ད་ཨ་མ་ད་སྐམ་སྐམ་པོ་ཆ་ནས་ད་ལག་པ་ཆ་རུ་ཁྲག་པོ་ཚུར་གུ་ད་མ་ཆ་ཡ་དེ་རེ་ཞིག་ཡོད། འོང་ཆུ་མ་མ། བེ་སིལ་བྱས་དེ་ད་ཨམ་ཆི་ཨེ་པོའིན་མེན་ཡོད་ཨ་ཏིས་ཆེ་ལ་ང་ཡི་གཉིས་ཀ་འགྲོ་ཡོད། མོ་ལས་དུ་བ་ང་ན་སོ་མོ་དང་པོ་ཉིད་ལ་སྣ་ཁུག་ག་ལོག་རྒྱབ་བྱས་ཅོ་ཏི་ཆི་ས། ང་ད་ཝིག་ཨེན་སྐབས་སུ་ནད་འགོ་ཚུགས་ས་སྤེན་པ་ཉི་མ་ལས་ཀ་ཡོད་ད་སྤེན་པ་གཉིས་ཀ་ཡོད། ད་ངས་སྐྲ་གང་ཚ་ཡི་དྲག་པོ་དྲག་པོ་ཆགས་ད་ངས་སྤེན་པ་ཉི་མ་ལས་ཀ་ཡོད་ད་ར། ལས་ཀ་འགྲོ་ཡིན་པ། ལས་ཀ་འགྲོ་དུས་ཙང་ང་ད་ཞོགས་ཀས་ཡར་ལངས་དུས་ས་སྤེན་པ་ལམ་དེ་མིག་པ་གཅིག་ལུས་པ་མཁྲེགས་པོ་ག་ཉེ་འགྲོ་བྱ་འོ་དེ་འགྲོ་ཚོ་གཞན་པ་ཁེ་ཀོ་ཅིག་ནད་པ་མེད་ད། འོ་དེ་ཕྱིན་སོ་གདོང་པ་བཀྲུས་ད་གདོང་པ་གྲ་སྒྲིག་བྱས་ཨ་ནི་མ་ལས་ཀ་ལ་འགྲོ་ཡིན་པ། ལས་ཀ་ལས་དུས་ཙང་མགོ་ན་འགོ་ཚུགས་རྒྱབ་ལོགས་འདུག་ཀོ་པད་གཏིང་ནས་ཟུག་རྒྱག་འགོ་ཚུགས་ར། ཨ་ནི། ལས་ཀ་ལ་སྨན་སློང་ཡིན་པ། ཌ་ཕ་གང་བྱས་ཨ་ནི་ཌ་ཕ་གང་ཟ་ནས་ཏིས་ཕན་ངེས་འགྲོ་བྱས་ད་ཡིན་ནས་ཡང་ཉིན་གུང་རྒྱབ་ནས་འདི་ཨ་སྣ་ཁུག་ཆམ་པ་རྒྱག་འགོ་ཚུགས། ད་འགྲིགས་མང་བེ་སིལ་འགྲིགས་ད་འགྲིགས་མང་དྲགས། ཨ་ནི་ག་རེ་དེ། ཁ་ལག་སོ་ཧོ་ཨ་ནི་ཆམ་པ་རྒྱག་འགོ་ཚུགས་ས། ཡེ་ཤེས་སྐྱོ་ཆམ་པ་ཅིག་རྒྱག་དགོང་དག་མཚན་གང་པད་སྣ་བུག་ཕྱི་ཕྱི་ཉིན་དེ་པད་མགོ་གང་ཚ་ཟུག་རྒྱག་འགོ་ཚུགས་བྱས་ལབ་དེ། ཨོ་བོ་ལིང་ཨ་ད་སྟོན་ཏིས་ཀུ་ད། ཏིས་ཀུ་ད། ཨ་ནི་མི་དེ། ཉལ་ས་ཟུར་ད་གང་ཚ་ཊི་ཤུ་པེ་པར་ཤི་སྐྱོ་སྣ་བུག་ཕྱི་ཉིན་ཞོགས་ཀས་ད་པད་ཁོ་ཊི་ཤུ་པེ་པར་གྱི་སུ་མིང་པུལ་འགྲོ་ཆ་དེ་ཤི་ཉལ་ས་ཟུར་གང་ཚ་མི་དེ། ཨ་ནི་དེ་ནས་རྦད་དེ་གྲང་ཤུགས་ཚ་བ་གཟུགས་པོ་འཁྱག་ཡང་ཚ་བ། ད་ལྟ་ཏིས་ཀུ་ད་མ་མ། ཨ་ནི་གཟུགས་པོ་འཁྱག་ཡང་ཚ་བ་ཚིལ་བྱས་ཇོ་གར་བྱས་འགོ་ཚུགས་ས། ཨ་ནི་གཟའ་ཉི་མ་དེ་ལ་ནི་ལས་ཀ་ད་འདོད་འགྲོ་ག་ཕྱིན། ཉི་མ་གང་སར་ད་ཉི་མ་ཕྱེད་ཀ་ཞིག་ཨ་མ་ནི་གང་ད་ཐོག་ད་ཧབ་ཏི་རྒྱག་རྒྱག་ཉིན་དེ་མིག་གང་ཙམ་དམར་པོ་བྱས་འགོ་ཚུགས་སུ་ཡོད། ཨ་ནི་སྨན་པ་དེ་ཚོ་མཐོང་སོང་། ཨོ་བསྟན་འཛིན་ནང་ལ་རྒྱུགས་ས་བསྡད་མོ་ལ་ས་ལས་ཀ་ལ་ལས་ཀ་ལ་བསྡད་ན་ཁྱོད་མཉམ་དུ་གཞན་དག་ལ་ཡང་རྒྱུགས་ས་རེད་ལ་ས། ནང་ལ་བཏང་སོང་། ཨོ་བུ་མོ་དེ་ཕོན་འཕྲོག་ཅིག་ད་བུ་མོ་དཔེ་ཡམ་བཟོ་ད། ཨ་ནི་མི་དེ་འོ་འདྲ་ཨ་ནི། ག་ལ་ས་ང་སྐད་ཆ་ག་བ་ལས་ད། ག་ལ་སོ་ད་དྲན་པ་ཡི་ཅིས། ཨོ་ཨ་ནི་སྨན་པ་ནང་ལ་རྒྱུགས་ལ་ད་ནི་ནང་ལ་ལོག་ཡོང་པ་ས་ཉིན་ཆུ་ཚོད་11་ལ་ཤག་ནི་མ་ལེ་ཡིན་པ་ནང་ལེན། ད་ད་རིང་གཟའ་ཟླ་བ་ག་ཅི་ན་གཟའ་ཉི་མ་ལ་ནི་ཌོག་ཊར་ཡོད་མ་ར། ད་རིང་ཨམ་ཆི་ལ་ཨབ་སྤ་རག་སོ་ཡིན་པ་ད་ད་རིང་གཟའ་ཟླ་བ་རེད་ཡོད་ནི་ཆུ་ཚོད་11་ཡོད་ནི་སྐར་མ་15་ལ་ང་གཉིས་གཉིས་ཀ་མཉམ་དུ་ཨ་ནི་ཨབ་སྤ་རག་སྤྲད་ས་ད་ནི་རྒྱལ་མཚན་སློབ་གྲྭ་ལ་སྐྱེལ་ཡིན་པ་སློབ་གྲྭ་སྐྱེལ། ད་སྤུ་གུ་དེ་དོན་དག་ལ་མ་སྐྱེས་རང་སྐྱེས་ད་ནང་ཝན་ཀྲམ་ཁོ་གཅིག་པུ་འགྲོ་ཐུབ་མ་ར། ཨ་ནི་ཞོར་དུ་དེ་ལ་པཱ་ལགས་མ་ནང་ལེ་ཡིན་ད་ད་དེ་ནང་ལེ་བ་སྐྱིབ་ཏིང་གི་ཚ་བོ་ཚ་བོ་རེད་པཱ་ལགས་ཚ་ལོ་ཚ་ཤོག་བོར་པར་ནི་བཞག་དོ་ད་དེ་སང་དེ་ལ་སྦྱར་འདེད་དེ་ཡོད་ཡོད་འཁྱག་སང་ཆུ་ལོ་འདེད་དུས་མི་འདེད། ཨ་ནི་པཱ་ལགས་ཇ་བཟོས་དོ་ཨ་ནི་མཇལ་ང་ཇ་དེ་བཏུང་དེ་ཡོད་ད། ཨ་ཏི་ཤེ་ལ་ཨམ་ཆི་རྩ་ལ་འགྲོ་ཡ་ཡིན། བོ་ལིང་རྩེ་འོ་ད་མོ་སྣ་ཁུག་ད་ད་སྐད་ཤེ་སྣ་ཁུག་གང་ཟ་ག་ཡོད། ཧབ་ཏི་ཅིག་རྒྱག་ར་སྣ་བུག་སེའུ་སེའུ་ཐོན་གྱི་འདུག་འདེ། ཨ་ནི་དེ་ཕྱིན་ན་ནི་ད་རེས་ཝིག་ཨེན་དེ་ལ་བི་ཌིའོ་དེ་ཡང་བྱུང་མ་སོང་ད་རིང་ཡོད་ད་འོ་དེ་ཕྱིན་ནི། ད་ཚང་མ་ལོ་ལ་ག་ལ་འོ་དེ་གི། ལ་ད། སབ་སི་ཀ་རའིབ་གནང་ལོ་ལ། དེ་ལའོ་མ་རེད་ཚང་མ་ལོ་ལ་ག་ལའོ་རེད། བཀྲ་ཤིས་བདེ་ལེགས་ལའོ་མ་རེད། བཀྲ་ཤིས་བདེ་ལེགས་གནང་ལོ་ལ། ཨ་ནི་འདི་གི་སློབ་གྲྭ་ལ་གཞས་དེ་གཅིག་བཏང་ད། ཐ་མ་དྲན་པ་ཟེར། བུམ་པ་ལུམ་པ་ལུམ་འགྲོ་ཤི་ལ་ཡོད་དོ། ནི། ཨ་ནི་ག་འདྲ་རེད། འདི་འདྲ་རེད། པོམ་པོམ། པོམ་པོམ། མེ་ལྕེ་བར་དེ་བར་དེ་ཟུམ། Hunde ums in the class, Else hat es gut. Blaue mit Krone, Tag, Nacht, heute Blei. Liebe, liebe, liebe Pom Pom, vriendjes van mij. Egels, kastanjes en de herfst komt eraan. Pom pom, die bossing en paddenstoel staan. Klop op de deur, zij trekt aan de bel. Wie in de kop doet, doet, neemt zij dat wel. སྙིང་རྗེ། སྐད་གོ་ད་ལྟ་འུ་ག་ས་ག་རྒྱབ་ཚ་འདི་ཨེག་ཊིབ་ཡོད་རེད་ཤི་ག་ཡ་ཡ་ཅེ་ཉིན་དུ་ཅེ། བོ་ལིང་བོ། ཨོ་ད་ནི། ད་ད་འདི་ནང་ལ་བསྡད་བྱེད་རོགས་ད་བྱས་ནི་ཁྱེད་མེད་རྒྱུ་རོ་ཤི་ཏོ་ད་ད། ཨམ་ཆི་ག་ཅེ་ཆུ་ཚོད་ཨེ་པོའིན་མེན་ཊི་ནི་ཆུ་ཚོད་11་དང་སྐར་མ་15་རོ་ཤི་ཏེ་ས་ད་ནི། ད་ང་བརྙན་ཐུང་དེ་ལ་ཡང་གཅིག་མ་ལྟ་ན་ཡང་། ཉི་མ་དྲུག་ཉི་མ་བཞི་གི་རྗེས་ལ་མ་རྒྱག་ན་ཡང་། ཧ་ལ་རེད་ད། པེ་ཤ་དངུལ་ཞིག་འདུག་ཨ། ཡུ་ཊུབ་བྱས་འདུག་འོ་དེ་ཏིས་ཅི་མ་ཛར་འདུག་ཏོ། ཉི་མ་བཞི་གི་རྗེས་ལ་ད་ངས་ད་ཉི་མ་དྲུག་ལྷག་སུ་འགྲོ་ཞུ་ཡོད། འོ་དེ་བྱས་ནས་ཨ་ནི་ངེད་ཀྱི་ཨབ་ཌེ་ཊི་འགྲོ་ཅིག་བྱེད་བཞག་གོ་བསམ་སི་ར། ཁ་ད་ང་ལ་སྐད་ཆ་གང་འདྲ་ཅིག་ག་ལ་གི་ར་གཟུགས་པོ་བདེ་བོ་མིན། ལྟད་མོ་ལྟད་མོ་སྐྱེ་གོམ་འདི་རུ་རྒྱབ་ལོ་ཞིག་ད། དེ་ཉིན་མི་འདས་ཁ་སིང་ག་ལེར་ད་ང་རང་བདེ་བོ་མི་ཡོང་མ་ར། དེ་ནས་དེ་བཞིན་བི་ཌིའོ་ཅིག་ཞུ་ཅིག་འདྲེ་ལེན་ག་འགྲོ་བྱས་དེ་འདྲེ་ཁག་པོ་འདུག་ར། དེ་བཞིན་དེ་ནས་ངའི་ཁ་སིང་ཁྲིམས་ཁང་ལ་འགྲོ་གི་འདུག་ག་ཅིག་ཨ་ནི་ག་རེ་བྱེད་ཡིན་མེད་དེ་ཅིག་རང་ཚོ་ལ་དེ་ནས་ཅིག་ལབ་དགོས་བསམ་སི་ར། ཨབ་ཌེ་ཊི་ཅིག་བྱེད་དགོས་བསམ་སི། ཨ་ནི། ག་རེ་བྱེད་ཀྱི་ཡོད་མ་མ། ངས་ཡོང་ཡ་ཡོད་མ་རེད། སྐད་ཆ་འདུག་མ་རེད། ཁ་སང་ངེད་ཀྱི་ཧ་སི་བེན་ཌི་འདུག་ཨ་ཁྱོ་ཁོ་རང་ཨ་ནི་ཁ་སང་ཁྲིམས་ཁང་ལ་ཁོ་རང་འགྲོ་སོང་ཨ། འགྲོ་དུས་ཙང་ག་ལ་ཨ་ནི་ད་བི་སྐད་ལ་ནང་ལོགས་དང་པོ་སྐད་ད་སྐད་བཏང་གི་འདུག་ཨ་ནི། ད་ཁྲིམས་རྩོད་པ་གཉིས་ཡོད་ར། ཨེ་ཌི་ཝོ་ཀེ་ཊི་གཉིས་དེ་དང་པོ་ངེད་ལ་ཁོ་གཉིས་མདུན་ལ་བསྡད་ཀྱི་འདུག་ས། ཁོ་རང་རྒྱབ་ལོགས་ཤར་ར། ཨ་ནི་ཁོ་གཉིས་ད། ད་ཁོ་ཚོ་ཕ་གི་ལ་སྐད་ཆ་ཞེ་དྲག་མང་པོ་སྔོན་མ་རྒྱ་གར་ན་རྒྱ་གར་ལ་ན་ཞིག་ཡོད་རྒྱུ་རུ་ཞེ་དྲག་མང་པོ་བཤད་དགོས་ཡ་མི་འདུག་ཤོག་གུ་ལ་ད་སྐད་ཆ་ནོར་འཁྲུལ་དེ་ཚོ་ཚང་མ་ཤོག་གུ་ནང་བཏོན་ཚར་ན་ད་འདི་རང་ཇ་ཇི་ལ་སྔོན་མ་ནས་སྤྲད་ཚར་ར། ཁོ་ཚང་མ་ཀློག་ཚར་ཡོད་ས་ར། འོ་འདི་འདྲ་རེད་དོ་ཡ། ཁ་ནས་ཞེ་དྲག་བཤད་དགོས་ཡ་མི་འདུག་ས་ཡོ། ཨ་ནི། འོ་དེ་འདྲའི་འགྲོ་ཅིག་ད་ཁ་སང་ག་ལ་རེད། འོ་ད་ཤོག་གུ་ཚང་མ་སྤྲད་ཡོད་ར། ཨ་ནི་ཨེ་ཌི་ཝོ་ཀེ་ཊི་དེ་སྐད་ཅིག་ལབ་གི་འདུག་ས། ཨ་ནི་ཇ་ཇི་དེ་གི་ཡོ། ཨེ་ཌི་ཝོ་ཀེ་ཊི་གཞན་དག་དེ་ལ་ད་ང་གཉིས་ཀྱི་དེ་ག་ལ་ཐུག་ས་སྐྱེ་དམན་ཅིག་ཡོད་ར། ཁང་པ་རྙིང་པ་ཅིག་ལ་དེ་ལ་འོ་འདི་ག་ཅིག་ཨེ་ཌི་ཝོ་ཀེ་ཊི་སྤུ་ཕོ་གསར་རེད་ས་ཡོ། ཕོ་གསར་འགྲོ་ཞིག་འདུག་ས། ངར་དཔེ་ངར་མ་འདུག་ས་མི་འདི། འོ་དེ་ལ་ཨེ་ལབ་ཀྱི་འདུག་ས། ཁྱོད་རང་ཚོ་གི་པའི་ག་ལ་རེད། ཁང་པ་ག་ཅིག་བིལ་བཟོ་རྒྱུ་ཡོད་ར། ད་ཁང་པ་རྩིས་བཏང་རྒྱུ་དང་དེ་ཚོ་ཁྱོད་ཚོ་ག་ཅིག་བིལ་ཚང་མ་ཨོ་ཕི་ཤལ་མ་རེད་འདུག་ཨ་ལབ་ཀྱི་འདུག་ས། རྫུན་མ་བཟོ་རྒྱུ་རེད་འདུག་ཨ་ལབ་ཀྱི་འདུག་ས། ཧོ་ནི་ཡིན་ལ་ས་ཁ་སང་མ་ཁོང་ཚོ་གི་འདི་ཕ་གི་ལ་ཁང་པ་ང་གཉིས་ནང་རྙིང་པ་བསྡད་ས་དེ་ལ་རོ་མེ་ནི་ཡ་གི་ནང་མི་ཅིག་ལ་བཏང་ཤག་ར། རོ་མེ་ནི་ཡ་མི་དེ་ཚོ་ཚང་མ་ཕེབས་ཤག་ཁང་པ་དང་དེ་འདྲ་བཟོ་མཁན་རེད་འདུག་ཨ་ཁྱོ་ག་ཁོ་རང་ཚོ་ཕ་གི་ལ་ང་གཉིས་ཀྱི་ནང་དཔེ་འོག་ཏུ་ཁོ་རང་ཁོང་ཚོ་ཅ་ལག་ཨོ་ཌར་འགོ་བཙུགས་ཚར་མི་འདུག་ཁོང་ཚོས་ད་འདོད་ཟླ་བ་གཅིག་ལྷག་ཁ་སང་ཁང་པ་བཏང་མེད་ལབ་ཀྱི་ཡོད་ཡ། ང་གཉིས་ནང་དཔེ་ཉི་མ་གཅིག་གཉིས་ཅིག་ལ་ནང་ཅ་ལག་ཚང་མ་དབོར་ཚར་སོང་། ཁོང་ཚོ་མི་དེ་ཧང་ང་ཚོ་གི་བ་ཡོ་ཀོ་རི་ཌོར་བར་ལ་ཚང་མ་ཅ་ལག་རྒྱག་ཡ་འགོ་བཙུགས་ཚར། ཁོང་ཚོ་ག་ལེ་ག་ལེ་སྤོས་རྩིས་བྱེད་ཚར་སོང་། ཁོང་ཚོ་མི་དེ་ནང་ལོགས་འདི་གི་དེ་ཁོ་རང་ཚོ་ཁང་པ་རྩིས་བཏང་གི་བཏང་གི་དེ་ཡིན་ས་རོ་ཨ་མི། རྩིས་ཚང་མ་ཁོང་ཚོ་གི་བཏང་ད་ད་བིལ་དེ་ཚོ་ཚང་མ་མི་དེ་མོ་གི་ཚང་མ་ཨོ་ཕི་ཤལ་ཚ་ཏོ་ཧོ་བཟོ་ག་ཕྱིར་ད་ཅིག་ག་ལ་གི་རེད། ད་ཁོང་ཚོ་གི་ཁ་སང་ང་ཚོ་རྩ་ལ་ཁང་པ་སི་པེ་ཤ་ལིསི་ཊི་ཅེག་བྱེད་མཁན་ཞིག་སླེབས་སོང་། སི་པེ་ཤ་ལིསི་ཊི་དེ་ཁོ་རང་ཚོ་ཡོད་པ་འདུག་ད་ལྟ་དེ་ཁམས་དུས་ཡིན་པ་འགྲོ། འོ་དེ་ལ་ཚང་མ་བིལ་བཟོས་སྤྲད་ཞུ་བ། ད་གང་ཇ་ཇི་གི་ཚང་མ་ཀོན་ཊོལ་བྱེད་ཀྱི་རོ་ཨ་མི། ཁྱེད་ཚོ་གི་བིལ་དེ་ཚོ་བི་ཚང་མ་ཨོ་ཕི་ཤལ་མ་རེད་འདུག་ཨ་ལབ་འདུག་ས། ད་ཕག་ཏུ་ལབ་ར་ད་དེ་བ་ལ་པེ་ཤ་བསྐུར་སྐྱོ་འདུག་ཚང་མ་ཨོ་ཕི་ཤལ་མ་རེད་ཤག་ལབ་ཙང་ཁྱེད་རང་ཚོ་གི་ཨེ་འདྲ་བྱས་བཟོས་རྒྱུ་རེད་ཤག་ལབ་འདུག་ས་ར། ཨ་ནི་ཇ་ཇི་ཕ་གི་དགག་པ་དེ་ངའི་ཕ་ཕྱོགས་ཀྱི་ཡོད་ར། འོ་དེ་ད་མི་ངར་མོ་ཕོ་གསར་ངར་མ་འདུག་ས་མི་དེ། དེ་དངོས་གནས་རེད། དེ་ཚོ་ཚང་མ་ཨེ་འདྲ་འགྲོ་རེད་ཨེ་འདྲ་ལ་ངར་ནས་བཤད་བཞག་འོ་འདྲ་ལབ་འདུག་ས་ར། ཨ་ནི་རྗེས་ལ་ད་ཁོ་རང་ནི་སྐད་ཆ་གཅིག་སྐད་ཆ་མང་པོ་རོ་ཐུག་ཡིན་ཟེར། རྗེས་ལ་ལཱ་སི་ལམ་དེ་མཐའ་མ་ལ་ཨ་ནི། ཇ་ཇི་དཔེ་ཡག་པོ་ཞིག་འདུག་ས་ཡོད། ཇ་ཇི་མི་སྙིང་རྗེ་དེ་ཞེ་ག་ལ་རེད། ཧན་ཌི་ཀེབ་ལ་ན་ད་ག་ལ་རེད། རྐང་པ་དེ་ནད་པ་འགྲོ་ཡ་ཧོང་འགྲོ་རེད་ཤག་ས་ར། གཟུགས་པོ་ཅི་ཅི་ཞིག་འདུག་ས་ཏྲ་ཟི་མི་ནས་འདི་འགྲོ་འདུག་ས་ད་ག་རེད། ང་ཚོ་Lord of the Ring དང་Harry Potter འདི་ནང་ལ་མི་ཆུང་ཆུང་དེ་འདྲ་ཡོད་ཨ། འོ་འདི་འགྲོ་རྐུབ་བཀྱག་ནི་གཅིག་ཕབ་ལ་ས་ར་ཡོད། གཟུགས་པོ་ཅི་ཅི་ཞིག་འདུག་ས་སྔོན་ནས་ནང་ལོགས་བསྡད་བསྡད་ཡོད་ས་ར། ཁོ་རྐུབ་བཀྱག་ག་ཅི་ལ་ངས་ང་ཚོ་སྔོན་ལ་ཀེས་འགྲོ་མཁན་དེ་ཚོ་ལ་ཁོ་ད་ལས་ཀ་བྱེད་དེ་ཡོད་ར། དེ་ཅི་རྐུབ་བཀྱག་དེ་མ་ཅི་ཅི་ང་ཁོ་ཏྲ་ཙི་ཁོང་ཚོ་ཀེས་ལ་ཟིན་ཟེར་རོ། མ་བབས་དུས་ཙང་ག་ལ་མི་གཟུགས་པོ་ཅི་ཅི་ཞིག་འདུག་ས་མི། འོ་ཨ་ནི་ཇ་ཇི་ཡག་པོ་དཔེ་འདུག་ས་མི་ལ་ས་ལ་ཏྲ་ཙི་ལ་གདོང་པ་ལྟ་ནི་མི་འདི་ཨེ་ལ་ཙ། ཕུ་རང་དེ་ཤོད་ད་ལ་ཡོད་འདུག་ས་ར། ཏྲ་ཙི་ལ་ཏྲ་ཙི་འགྲོ་ད་ཁྱེད་རང་ཅིག་ལས་ཡོད་ལ་ཡོད་འདུག་ས་མི་ལ་ཅུང་ཡག་པོ་རོ་ཨ་མི། བཀྲ་ཚེ་ལ་ཡིན་ས། ད་ལྟ་བར་དུ་ཁང་པ་དེ་འདྲའི་སྤོས་མྱོང་ཡོད། ད་ལྟ་བར་དུ་ཨེ་འདྲའི་རྙོག་དྲ་བྱུང་མྱོང་མེད། ཁོང་ཚོ་ནང་ལ་བེད་ཁོ་ར་ཁང་པ་གང་ཚ་ཧམ་བུ་དེ་རྒྱུ་རེད། དངོས་གནས་བྱས་ན་གཞུང་གི་ཁྲིམས་ལ་བྱས་ན་ཁང་པ་ཨེ་འདྲའི་ཧམ་བུ་དེ་རྒྱུ་མི་ལ་གཡར་ཆོག་གོ་མ་རོ་ཨ་ལ་ནི་ལ་དུ་ཨ་ཡ། ཁོ་ཨེ་ལབ་འདུག་ས། དངོས་གནས་བྱས་ན་ཁང་པ་ཧམ་བུ་དེ་འདྲའི་ཐེ་གི་འདུག་ན་དངོས་གནས་བྱས་ན་སྟ་ཐོས་སོ་ཨ། ང་ཚོ་ད་དེ་བ་ལ་སི་ཊི་ཧོལ་ལ་ཡི་ར་འོ་དེ་ཚོ་ལ་ཡིན་གཅིག་མིན་གཅིག་ལབ་འོ་རེད་ལབ་གི་འདུག་ས་ར། བཀྲ་ཚེ་ལ་ཡིན་ས་ང་ཚོ་ལ་ནི་དེ་འདྲའི་ག་ཅིག་ཉམས་མྱོང་ཁོ་ར་མེད་ཧ་གོ་ར་གོ་མ་སོ་ལ། ཡིན་ནའི་སྔོན་མ་ང་ཚོ་གི་ཨི་མོ་ལ་ལ་ཡིན་ལ་ད་ཁང་པ་གཡར་མཁན་ཨེ་ཇེན་སི་བརྗོད་ར་འོ་དེ་ཚོ་ལ་ཡི་ཁོ་ཚོ་གི་སི་པེ་ཤ་ལིསི་བཏང་སོ། ཨ་ནི་ཅེག་བྱེད་དུས་ཙང་ག་ལ་ཧམ་བུ་མ་རེད་ལབ་གི་འདུག་ལ་ནི་ད་ཨེ་འདྲ་ཚང་མ་སྐད་ཆ་བཤད་འདུག་ཨ་ཡ། ཨ་ནི་ཇར་དེ་འདུག་ས་པེ་ཤ་འདི་ཚང་མ་ད་ཁྱེད་རང་ཚོ་སྤྲད་དགོས་བྱེད་མ་རེད་ལབ་གི་འདུག་ས་མི་འདེ། ད་འདི་ཚང་མ་ད་སྤྲད་དགོས་མ་རེད་ལ་ནི་དཔེ་ཡག་པོ་ར་མོ་ཡི་ད་པད་ཁོ་ར་མཉམ་ཅོག་གོར་ཤེས་ན་ང་ཚོ་འདི་ཚང་མ་ལེན་རྩིས་བྱེད་ད། མོ་རང་ཨེ་ཌ་ཝོ་ཀེ་ཊི་ཀོར་སི་དང་ཚང་མ་བྱེད་ནི་མི་འདེ། ཚང་མ་ད་སྤྲད་དགོས་བྱེད་མ་རེད་ལབ་གི་འདུག་ས་ར། ཨ་ནི་ལབ་འདུག་ས་ཡིན་ནའི་བརྒྱ་ཆ་ཏིས་ཏིས་ཤིག་ད་ཁྱེད་རང་གཉིས་སྤྲད་དགོས་བྱེད། ད་དེ་གི་རྙོག་དྲ་ཆུ་མེད་གི་མ་ཤེས་ད། ག་རེ་བྱེད་ཀྱི་གཙོ་བོ་བྱེད་བཞག་དེ་བུ་མོ་དེ་ཡང་རླུང་རྐྱང་རྐྱང་ལ་མི་འདུག་ཨོ་ཨ་ནི། གར་ས་ད་ང་སྐད་ཆ་ཚང་མ་འཁྲུག་གི་འདུག་ང་རང་སེམས་པ་ག་ལེར་ད། སྣ་བུག་ག་མགོ་ན་ཇི་ལྟར་སྐད་ཆ་ག་ནི་མི་ཐུབ་ག་ལ་སོ་བཏང་ད་ཨོ། ཡིན་ནའི་བརྒྱ་ཆ་ཏིས་ད་སྤྲད་དགོས་ཏིས་ཏིས་ཤིག་ད་ཁྱེད་རང་གཉིས་སྤྲད་དགོས་བརྒྱ་ཆ་འདྲ་ལ་མི་འདུག་ཏིས་ཤིག་ད་ཁྱེད་རང་གཉིས་སྤྲད་དགོས་ཅིག་རེད་ལབ་འདུག་ས་ར། ཨ་ནི་ལབ་འདུག་ས་ཨ་ནི་ཁྱོད་རང་ཟླ་བ་ལ་སྒོར་མོ་ཧ་ཚོད་སྒོར་མོ་100་ལས་ཉུང་བ་སྤྲད་ཆོག་མི་འདུག་ས་ཡོ། དང་པོ་ཉིད་ལ་ཁྱེད་རང་གཉིས་ག་ཚོད་སྤྲད་ཡིན་ལབ་འདུག་ས། ཨ་ནི་ང་གཉིས་ཀྱི་ཨེ་ཌ་ཝོ་ཀེ་ཊི་ཡོད་ད། ང་གཉིས་ཨེ་ཌ་ཝོ་ཀེ་ཊི་དེ་སྙིང་རྗེ་ད་ཡིན་ད་ཡག་ག་བྱེད་པའི་སྐད་ཆ་ད་རྒྱབ་ལོགས་ནས་མ་ཟླ་བ་ལ་200་200་སྤྲད་ཡོད་རྒྱུ་རེད་ལབ་འདུག་ས་ར། ཨ་ནི་བཀྲ་ཚེ་ལམ་སང་ཁོ་ར་ད་ཡིན་ནའི་ཇ་ཇི་དེ་ཚོ་ལ་ག་དུས་ནས་སོ་སོ་རྙོག་དྲ་བཤད་དགོས་གོ་ར་པེ་ཤ་མེད་བ་འགྲོ་བྱེད་དགོས་གོ་ག་དུས་ནས་སྡེ་བ་ལ་མི་འདྲ་སྐད་ཆ་ཡོད་ཡོད་མང་པོ་བཤད་ས་ཡོད་ར་ད། ཇ་ཇི་མཉམ་དུ་ལ་མི་འདས། ཨ་ནི་བཀྲ་ཚེ་ལ་ཡིན་ཟེར་རོ། ང་སྒོར་མོ་200་པའི་སྤྲད་ཐུབ་ཡ་མེད་ལ་ཡིན་ཟེར། ཟླ་བ་ལ་ང་དེ་ཁང་པ་ཉོས་ཚར་སྲིད། སྤུ་གུ་གཉིས་ཡོད་ད་སྐྱོ་ལུ་ཤེས་འོ་ར་ད་ག་བ་ཡིན་ནའི་འོ་འདྲ་ར། ང་ཨེ་འདྲ་སྤྲད་ཐུབ་ཡ་ཁོ་ར་མེད། ང་མོ་ཁང་པ་ཚང་མ་བུ་ལོན་ཡིན། ང་མོ་ཊ་ཡང་ཉོས་ཡོད། ཚང་མ་བུ་ལོན་ཡིན། ཨེ་འདྲ་རྙོག་དྲ་མ་ཁོ་མོ་རྙོག་དྲ་མང་པོ་བཤད་ད། སྤུ་གུ་གཉིས་ཡོད། སྤུ་གུ་གཉིས་ལ་པའི་སློབ་གྲྭ་འགྲོ་པའི་འགྲོ་སོང་ཨེ་འདྲ་འགྲོ་གི་ཡོད་ད། ག་རེ་ནས་ད་རྙོག་དྲ་བཤད་བཤད་དགོས་འོ་ར། རྙོག་དྲ་བཤད་དུས་ཙང་ང་ལ་ཁོས་ཚང་མ་རྩིས་རྒྱག་ས་ཡོད། ད་གླ་ཆ་ཟླ་བ་གླ་ཆ་ང་གཉིས་ག་ཚོད་རག་མི་རྩིས་རྒྱག་གི་འདུག་ཁོང་ཚོ་འོ་འདྲ་རྩིས་རྒྱབ་པ་ནི་པེ་ཤ་ཁང་པ་འདི་ཚོ་པེ་ཤ་ཕར་སྟོད་སྤུ་གུ་གཉིས་འགྲོ་སོང་མར་སྟོད་འདྲ་ཚང་མ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ག་ཚོད་སྤྲད་པས་ལབ་འདུག་ས། ཡིན་ནའི་མི་ནི་མམ་མི་འདའི་སྒོར་མོ་100་རེད་ལབ་འདུག་ས། 100་ལས་ཉུང་བ་དེ་འདྲ་སྤྲད་ཆོག་གོ་མ་རེད་ལབ་འདུག་ས། ཨ་ནི་མང་པོ་དཔེ་དཔེ་སྒོར་སྒོར་ར། བཀྲ་ཚེ་ལ་ཡིན་ས། ཨ་ནི་ང་100་ལས་མང་བ་སྤྲད་ཐུབ་ས་མ་རེད་ལ་ཡིན་ས། ཨ་ནི་ཟླ་བ་ལ་100་སྤྲད་ཀྱི་ཡིན་ལ་ཡིན་ས། ད་ཡིན་ནའི་ག་ཚོད་སླེབས་ཡོད་མེད་ཨ་ད་ཧ་གོ་གོ་མ་རེད་ད། ད་ཡིན་ནའི་ང་གཉིས་ཀྱི་ཨེ་ཌ་ཝོ་ཀེ་ཊི་དེ་གི་འདྲ་ཤུགས་ག་རེ་ལ་རྒྱག་ཡོད་ལབ་ན་སྒོར་མོ་1400་ལས། 1400་ག་ཚོད་ཞིག་སྤྲད་ཡོད། དེ་ལས་ལྷག་ག་སྤྲད་མེད་ལ་ཡོད། ད་ང་ཚོའི་ཨེ་ཌ་ཝོ་ཀེ་ཊི་དེ་ཡིན་པས། ཨ་ནི་བཀྲ་ཚེ་གི་ཇ་ཇི་དེ་ལབ་པའི་ལ་ཡིན་ཟེར་རོ། ང་གཉིས་ཀྱི་ཁ་ཚི་མ་ང་ཚོ་ཁང་པ་རྙིང་པ་སྦྱིན་བདག་དེ་དང་། ང་ཚོ་ཁང་པ་གཡར་མཁན་ད་ང་ཚོ་ཆགས་འོ་ར། ང་ཚོ་གི་བར་ལ་ད་ང་ཚོ་སྡེ་བ་ལ་སྦེལ་ཇམ་ལ་ཡིན་ན་ཝར་བོར་ལ་ཡོད་ཨ། ཁང་པ་ག་ལ་རེད་ཨེ་ཌ་ཝན་སི་འགྲོ་རེད་ད་ཨེ་ཌ་ཝན་སི། གཅིག་བཞག་གི་འདུག་སྒོར་མོ་1200། སྒོར་མོ་1200་བཞག་ཡོད། ད་ང་ཚོ་ཡི་དེ་བར་ལ་མི་འདས། འོ་དེ་ང་གཉིས་ཀྱིས་ད་ལྟ་བར་དུ་སྤྲད་ཡོད་མ་རེད། ག་ཅི་ལ་ཁོང་ཚོའི་པེ་ཤ་དངོས་གནས་སྐོར་ཆེན་པོ་ཅིག་སློང་ཚར་བ། འདི་བྱས་ནས་ང་གཉིས་ཀྱིས་པེ་ཤ་འདི་བས་སྤྲད་ཡོད་མ་རེད་ཡོ། འདི་བས་ང་གཉིས་སྤྲད་ཀྱི་མེད་ལ་ཡིན་པ། ག་ཅི་ལ་ན་ཕ་གིའི་ཁང་པ་སྦྱིན་བདག་གི་སའིན་ཡོད་ནས་ང་གཉིས་སའིན་མེད་ན་སྤྲད་ཀྱི་མ་རེད་བེང་གི་ཡོ། འོ་དེ་སྤྲད་ཡོད་མ་རེད་ཡོ། བཀྲ་ཚེ་གི་ཇ་ཇི་ལ་ཡིན་ས། འདི་ཝར་བོར་1200་དེ་ཁོ་གཉིས་ལག་པ་ལ་མ་སྤྲད་རོགས་བྱེད་ལ་ཡིན་ས། ཁང་པ་སྦྱིན་བདག་ལ་བི་དེ། 1200་དེ། 1200་དེ་ཁུ་ཅིག་ང་གཉིས་ཨེ་ཀའུན་ཊི་ནང་ཚུར་རང་ཅག་བླུག་རོགས་བྱེད་ལ་ཡིན་ས་ཡོ། དེ་ལ་ད་ང་རང་གཉིས་ཨེ་ཀའུན་ཊི་ནང་1200་སྤྲད་བྱས་ན་མོ་ལ་སི་ཊིག་ཏི་ཞིག་མ་སྤྲད་འགྲོ། མོ་ལ་ད་རྙེད་དགོས་ཡ་ད་ག་རེ་བྱེད་ན་མ་བྱེད་ན་ཡོ། ཁང་པ་སྦྱིན་བདག་རྙིང་པ་དེ་ལ་མོ་དཔེ་སྡུག་ཅག་མོ་ང་ཚོ་སྐྱབས་བཅོལ་ཅིག་རེད་བསམ་འགྲོ་གི་རེད་བསམ་མིན་གི་རོ། མོ་ཡི་དེ་བྱེད་ནི་མི་རེད། ང་གཉིས་ཀྱག་ཀྱག་བྱེད་ནི་མི་རེད། ད་བཀྲ་ཚེ་ཀྱག་ཀྱག་འགྲོ་བྱེད་ནི་རེད། ད་1200་དེ་ང་གཉིས་ཨེ་ཀའུན་ཊི་ནང་ཚུར་བླུག་རོགས་བྱེད། པེ་ཤ་རྡོག་རྡོག་ད་1400་ག་རེ་སྤྲད། ད་ལྟ་1200་ལ་སྤྲད་པ་ཡིན་ན་ནི་སྒོར་མོ་ཁ་ཤས་མ་ལྷག་མི་འདུག་ཨ་ནི་དེ་སྤྲད་ན་ད་ལམ་སང་རྫོགས་འགྲོ་ར། ད་མོ་ལ་པེ་ཤ་བྲོ་བ་བྱེད་ནི་ལས་བཅོལ་ཡ་མ་རེད་ད་ཡོ་ཡོ། 1200་དེ་ང་རང་གཉིས་ཨེ་ཀའུན་ཊི་ནང་ཚུར་བླུག་རོགས་བྱེད། པེ་ཤ་སྤྲོ་རོགས་ག་ཚོད་ཡིན་ན་འོ་དེ་ཟླ་བ་ཟླ་བ་ལ་100་100་སྤྲད་ཀྱི་ཡིན་ལབ་ཡོ། འོ་འདྲ་བྱེད་ནི་འོ་འདྲ་བཀྲ་ཚེ་ལ་ཡིན་ས། ཇ་ཇི་གི་ཡ་ཡ་འགྲོ་ཞིག་ལབ་འདུག་ས་ཡོ། ཡིན་ཏེ། ད་ཕྱི་ཟླ་11་ལ་ཕྱི་ཟླ་11་དང་ལོ་ལ་ད་དེ་ཧ་ཞི་གི་ཅི་ལིང་རེད་ལབ་འདུག་ས། ད་དེ་ལ་ད་དེ་སྒང་ལ་འགྲོ་ཡ་ཡོད་མ། ད་ཕྱི་ཟླ་12་སྒང་ད་ཇ་ཇི་གི་ཁོ་རང་གི་ཡ་མ་ད་གཉིས་ཀ་ཚང་མ་ཕར་ཚུར་ཕར་ཚུར་ཀེ་སི་གཉིས་ཀ་ད། འདི་བྱས་ནས་པེ་ཤ་ད་འགྲོ་སོང་པེ་ཤ་འགྲིག་རྒྱུ་བྱོས་ར། ད་འདི་ཤུ་གུ་ང་ལ་ཕབ་ཉེ་ཅིག་ལེན་རེད་ལབ་ཡོད་དུས་ཙང་ཨ་ནི་འོ་འདི་ཟླ་བ་ཟླ་བ་ལ་སྒོར་མོ་100་100་མར་ལ་ད་མལ་ཊི་པི་ལའི་བཏང་ནས་བཟོས་ར། ཁོང་ཚོ་ཡི་ཟླ་བ་ག་ཚོད་སྤྲད་འོང་ན་འོ་དེ་འདྲས་བྱས་ནས་ད་བསྐུར་གྱི་རེད་ལབ་ཡོད་དུས་ཙང་སྤྱི་ཟླ་12་ནང་། ཨི་ཤི་རྒྱ་བ་ལྟ་བུ་ད་ཤི་ར་ཞིག་ད། ད་འོ་དེ་བཞིན་ཕྱི་ཟླ་12་དུ་སྒུག་བསྡད་ཡོད་རེད་ཡ། ག་ཚོད་འོ་འདྲ་བྱུང་ཤག་ད་ཡིན་ནའི་ཇ་ཇི་དཔེ་ཡག་པོ་འདུག་ས་ཏྲ་ཙིང་དེ། ཡིན་ནའི་སྡེ་བ་ལ་མི་འདས་སྤྱི་བཏང་ནས་ཁྱེད་རང་ཚོ་མི་འདས། ཇ་ཇི་ད་དེ་འདྲས་ལ་ད་སྐད་ཆ་དེ་འདྲས་ད་ཀེ་སི་དེ་འདྲས་མོ་ཊ་ཁ་ཤས་མོ་ཊ་ཨེག་སི་ཌེན་དང་། དེ་འདྲས་སྐད་ཆ་མང་པོ་དཔེ་ཐུག་ཡ་ཡོད་རེད་ཡ། འོ་དེ་འདྲས་ག་དུས་ཐུག་པ་ཡིན་ནའི་མི་འདས་ཇ་ཇི་ལ་སོ་སོ་མི་འདས་གང་མཉམ་ཆུང་ཆུང་མི་འདས་ནི་ད་ལངས་སི་ཐོག་ནས་ད་སྡེ་བ་མི་ན་སོ་སོ་ལུང་པ་རང་གི་སྐད་དེ་རྒྱག་ཐུབ་ན་ཡག་ག་བརྩི་གི་འདུག་ཡ་ཁོང་ཚོ་མི་འདས། ཨ་ནི། ཁ་ཚིག་སྙེ་མ་བེ་ངའི་ཁྱོ་ག་དོ་ཨ་ཏྲ་ཙི་མོ་ཊ་ག་ཅིག་ཕ་ཆོ་མོ་ཊ་ཊེག་སི་གཅིག་ཡིན་དེ་ནོར་འཁྲུལ་ཕྱིན་ཁོ་ལ་ཞུས་རེད་ཡོ། ད་འོ་ཊེག་སི་གི་ནོར་འཁྲུལ་ཕྱིན་ཁོ་ལ་ཞུས་རེད། ཨ་ནི་ཡིན་ནའི་ད་པུ་ལིས་ཀྱི་ཡ་མ་ཀེས་ག་རེ་བྱེད་ན་མ་བྱེད་ཁོ་ག་ཅིག་ནོར་འཁྲུལ་བཟོས་ཤག་ད་ཁོ་ག་ཅིག་མི་དེ་ཕ་ཆོ་དེ་ཡང་ཊེག་སི་བཏང་ངེས་རེད་ལ་ནི་དབང་ཆེ་དོ། འོ་འདི་བྱས་ནས་ཨ་ནི་ཁ་ཚིག་ཀེས་ཐུག་དུས་ཙང་ག་ལ་ཨ་ནི་སྒོར་མོ་ག་ཚོད་ལ་སོ། ག་ཚོད་ཕབ་རེད་པས། 1000། སྒོར་མོ་1200་རེད། 1200་རེད། 1100་རེད། 1000་རེད་ཅི་རེད། ད་ང་ལྟར་ལོ་མང་པོ་ཉིད་སྐད་ཆ་དྲན་པ་བརྗེད་ཤག་ང་ཚོད་ཅི་རེད། ད་འོ་འདྲི་རུ་དུས་ཡང་ཏྲ་ཙི་ཕ་གི་ལ་ད་ཅི་ལ་ད་ཕར་སོ་སོ་འགྲོ་དགོས་འདུག་ཨ་དེ་ཙང་ལ་ཕ་གི་འགྲོ་དུས་ཙང་ག་ལ་མི། ཁྲིམས་ཁང་ལ་འགྲོ་དུས་ཙང་ག་ལ་མི་ཡང་དེ་དུས་ཇ་ཇི་དཔེ་ཡག་པོ་འདུག་བསམ་དེ། ཨ་ནི་ཇ་ཇི་འགྲམ་ལ་ལ་ཡིན་ས་ཉམ་ཆུང་བྱས་ནས་ང་ཨེ་འདྲེ་ཨེ་འདྲེ་ཕ་གི་ནོར་འཁྲུལ་ངའི་ནོར་འཁྲུལ་ཁོ་ར་མེད་ཏྲེག་ང་མོ་ཊ་མར་བཏོན་ཤུགས་ཀྱིས་མ་ལ་ཊེག་སི་དཔེ་སི་པིཌ་ཁོ་ར་བཏང་ནས་འགྲོ་སོང་། ཨ་ནི་ངའི་ལ་མོ་ཊ་སྒང་ལ་ཞོན་ནས་འགྲོ་སོང་ལ་ཡིན་ས་ཡོད། ཨ་ནི། ཁོང་ཚོ་གི་ལ་ན་ཡང་དེ་དུས་ཙང་ག་ལ་ཡང་ཊེག་སི་བཏང་དུས་ཙང་ཁོང་ཚོ་ལམ་ཁ་སྔོན་ལ་རའིཊ་ཚར་ཡོད་ས། ད་ཡིན་གྱི་སོ་སོ་པར་ཀིང་ཚུར་སྟོན་དགོས་རེད། སོ་སོ་ལྟ་དགོས་རེད་དོན་དོ་བྱས་ཇོ། ད་འོ་འདྲ་ཞིག་ནོར་འཁྲུལ་ང་ཚོ་ལ་བཟོས་སོང་། དེ་ཡན་ད་ཕ་ཆོ་དེ་གི་ཊེག་སི་དཔེ་མགྱོགས་པོ་བཏང་སོང་། འོན་ཀྱང་དེ་སི་པིཌ་དེ་མགྱོགས་པོ་བཏང་ཆོག་གོ་མ་རེད་ལ་ཡིན་ས། ད་ཡིན་ནའི་འདྲ་བྱས་ནས་ང་ནི་སྐུ་མཁྱེན་དགོངས་དག་ང་པེ་ཤ་སྤྲད་ཐུབ་ཡ་མེད། ཇ་ཇི་ལ་ག་དུས་ཡིན་ནའི་མི་འདྲ་སོ་སོ་སྐྱོ་ལུ་ཤེས་ས་ཡོད་ས་ཡོད། ཤེས་ན་མི་འདྲ་ཉུང་ངུར་བཏང་གི་རེད་ས། ད་སོ་སོ་རྫིག་ཏོག་ཧོ་བྱས་ནས་འབོར་ཤི་ས་ཏོག་བྱས་ནས་ན་པེ་ཤ་ཕབ་སྐྱོ་ཚང་མ་སྤྲད་བ་བྱེད་ཀྱི་རོགས་མི་སོ་སོ་ཉུང་ངུར་སྤྲོད་དགོས་ན་སོ་ཉམ་ཆུང་བྱེད་དགོས་འོ་ར། ནོར་འཁྲུལ་ལ་དུས་ཙང་ང་ལ་མི་ཇ་ཇི་གི་པེ་ཤ་ཡི་མ་བཅག་ཡ་དཔེ་འདུག་ལ་སྟམ། རྗེས་ནས་མི་དེ་ཇ་ཇི་གི་ཡ་མ་ཕྱིན་བསམ་བློ་བཏང་ནས་ཡ་ཡ་ལ་ནས་མི་སྒོར་མོ་600་ཙམ་ཞིག་སྤྲད་བ་བྱུང་མ་རེད། ཕྱེད་ཀ་ཏག་ཏག་མ་དེ་ཕྱིར་ད་མི། ཨོ། ཨ་ནི་སོ་སོ་ཨེ་འདྲ་ཤེས་ས་དུས་མེད་ཧ་གོ་གོ་ར། ཇ་ཇི་འགྲམ་ལ་ག་དུས་ནས་སོ་སོ་ཧམ་བལ་ལབ་འདུག་ད་ང་ཚོ་ཨིན་ཇི་ཚིག་ཐོག་ནས་ན་ཉམ་ཆུང་བྱས་སྐད་ཆ་ཡག་པོ་ཕྱིན་ཤེས་ན་ཤེས་ས་འདུག་ས། འབོར་ཤོ་ཚ་ཏོག་ཅིག་བྱེད་ག་བྱེད་ན་མི་ཁོའི་སྔོན་དེ་ལ་པའི་མོ་ཊ་ཅིག་ཨེག་སི་ཌེན་ཊི་སྤུ་གུ་ཅིག་ཡང་བེལ་བཏུང་བྱེད་པད་ཁོ་རང་འདི་རེད་ཤག་ས་ག་རེ། པུ་ལིས་ཀྱིས་ཁོ་མོ་ཊ་རྐུབ་ལ་དེད་ཤ་བཏང་། ཨ་ནི་ད་འདོད་མོ་ཊ་གི་མོ་ཊ་དེ་མ་བཀག་ནི་པད་ཁོ་རང་པུ་ལིས་ཤི་མ་ཤི་དེད་བཅུག་ཡིན་ས་ར་ཁོ་ཡི། འོ་དེ་ཅིག་ཁོ་རང་ད་ཨ་མ་ཡུ་རོ་100000་ལྷག་ཉེས་པ་བཏང་ས། དེ་ནི་པུ་ལིས་ཀྱིས་བཀག་ནི་མ་སྒུག་ན་ཉེས་པ་དཔེ་ཆེན་པོ་འདུག་ཨ། ཡུ་རོ་100000་དང་ལྷག་ཉེས་པ་བཏང་ས་ར། སྤུ་གུ་ད་འདོད་འབོར་ཤོ་དཔེ་འདུག་ས། ཡ་མེད་ད་ཡ་ན་ཕ་མ་ཉར་མཁན་འགྲོ་འདྲེན་གྱི་ར། ཉར་མཁན་སྤུ་གུ་ཚོ་འཇིགས་འབུམ་ཚ་བོ་འདུག་ཨ་མི། བེར་ཏོ་རེད་ས། སོ་ཉམ་ཆུང་བྱས་ན་ཉེས་པ་དེ་མ་དེ་བྱས་འདུག་ལ་ས། སོ་སོ་ཅི་ད་ཡོད་ར། འབོར་ཤོ་ཚ་ཏོག་ཕྱིན་དེ་ག་ཕྱིར་ར་མི་100000་ལྷག་བབ་ན་བབ་ས། ཁོ་མདུན་ལ་ཀེས་འགྲོ་ངེས་ཤིག་འདུག་ལ་ས། སྡེ་བ་ལ་ཡིན་ན་ཡང་ཁྲིམས་ཁང་འདྲ་དང་རྒྱ་གར་ལ་ཡིན་ན་གང་ས་ང་ཚོ་པིག་ཅར་ན་མཐོང་དེ་ན་གང་ཀེས་ཤིག་ན་གཅིག་ན་དེ་འདྲ་དང་དེ་ཕི་རྒྱལ་ལ་ཕྱི་རྒྱལ་ལ་འདྲ། ཁྲིམས་ཁང་ནང་ལོགས་ལ་ཀེས་འདི་ག་ཅིག་རྐུབ་བཀྱག་འདྲ་གཅིག་གཉིས་གསུམ་འདྲ་རྐུབ་བཀྱག་དང་འདྲ་གསུམ་དེ། སྔོན་ལ་ཀེས་གཅིག་དེ་འདི་ཇཱ་ཞིག་འདི་ཟུར་ལ་ལངས་ངེས་འགྲོ་ཡོད་མ་རེད། ད་ཨེ་ཌ་ཝོ་ཀེ་ཊི་དང་ཚང་མ་ནོར་མལ་སོ་སོ་རྐུབ་བཀྱག་འདུག་དེ་ཡོད། མདུན་ལ་སྒང་དེ་ཚ་ཚ་ན་སྒང་དེ་འགྲོ་ན་བ་རྐུབ་ཡིན་བ་བྱས་སུ་བ་འདི་ཕ་ཆོས་ཀེས་ཀ་ཆམ་ཚོ་སྐད་ཆ་གོ་རོགས་ཉོ་འོང་། འོ་དེ་འདྲ་ཡོད། ད་འོ་དེ་འདྲ་འགྲོ་བྱུང་ཤག་ད་ག་གཉིས་ཀེས་ཀྱི་གནས་ཚུལ་ཤོད་ར། ད་ཕྱི་ཟླ་12་ལ་ཚང་མ་ཧ་གོ་རེད་ལབ་འདུག་ས། ད་ཡིན་ནའི་སྟབས་ཡག་ནི་ཇ་ཇི་དཔེ་ཡག་པོ་འདུག་ལབ་འདུག་ས་རོ། ཨེ་འདྲ་རེད་ད་ནི། ད་འདི་ལྷག་ག་སྐད་ཆ་ཞེ་དྲག་བཤད་ཐུབ་ས་བར་ད་ད་རེ་ཡོད། ཟླ་དགུ་གི་ར་བ་ཧོར་སྤྲིན་འདི་ད། ད་རེ་ཚ་པ་ལ་ཚ་ལོ་བར་ནི་ཤ་ད་ཚ་ལོ་གྲང་མོ་ཆགས་ད་ཅི་ཡོད་ཚ་བོ་འདི་ཡོད། ད་དེ་སི་མ་གྲང་འགྲོ། ཨ་ནི་ཨེ་འདྲ་འགྲོ་ཆེ་རེད། ད་རེ་གི་བརྙན་ཐུང་དེ་ད་ནི། ད་སྤྲོ་བོ་བྱུང་ཡ་ད་སྤྲོ་བོ་བྱུང་ཡ་ཡོད་མ་རེད། ད་རེས་བརྙན་ཐུང་དེ་ད་ད་ག་སྤྲོ་བཟོས་ཤིག་ད་ང་རང་ཡི་གཞན་ད་དེ་ཡུ་ཊུབ་ནང་མ་བི་ཌི་ཡོ་དེ་མ་མ་འཛར་འགྲོ་གི་འདུག་ཡ། དེ་ཕྱིན་ནས་ཨ་ནི་ད་རེས་ཀྱི་བརྙན་ཐུང་ད་ག་རང་འགྲོ་གི་ཡིན། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་ད་སྤྲོ་བོ་བྱུང་ཡ་ཅིག་སྐད་ཆ་ཁ་ནས་མ་འོ་དེ་རྟག་པར་ལ་ལ་ཉིད་དོན་འགྲོ་གི་འདུག་ཡ། ད་རེས་བརྙན་ཐུང་ད་ག་རང་འགྲོ་བཞིན། ཨ་ནི་ཡག་པོ་དྲ་བ་བྱུང་ན་བརྙན་ཐུང་མུ་མཐུད་ནས་བཟོས་ཡིན་ད་ལོ། ཚང་མ་ལོ་ལ་ལྕགས་པོ་བྱེད། ད་ད་རང་གི་དེང་སང་གི་ད་ལྟ་གནམ་གཤིས་དེ་ལ་གནམ་གྲང་མོ་བྱས་མི་ཕལ་ཆེར་གྲིབ་དཔེ་མང་པོ་ན་གི་འདུག་ས། ད་ང་ཡི་གྲིབ་ག་ཅི་ཡ་ཅི་རེད་ཤག་རོ། ཨ་ནི་འོ་འདི་ཚང་མ་ལོ་ཁུ་སུ་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ལ་བའི།